of stress, anxiety, depression, mental health issues बहुत हैं उन लोग के इसमें। तो इसी उसके, like, to help them come out. སོ་སོ་རང་གི་བཟོ་དགོས་ར། ཁ་ལག་དེ་མ་བྱིན་མེད་ན་སོ་སོ་རེད་ད། ང་རང་རང་གི་བཟོ་དགོས་ར། དེ་གི་འགྱུར་བ་ཞེ་དྲག་ཐུབ་དགོས་མ་རེད། རབ་གཅིག་སླེབས་ན་ཡང་རང་རྒྱ་སྒོ་ནས་རྒྱ་གར་ནས་ཕྱི་མ་ནས་མང་ཆེ་ཤོས་སླེབས་ཀྱི་རེད་ད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་ཝི་ལོག་དེ་ནས་རེས་གཟའ་ཟླ་བ། ཨ་ནི་དེ་རིང་ང་ཚོ་ཁྱིམ་ཚང་ཨ་མ་ལགས་ཚོ་གི་ཨ་ནི་ཨའུ་ཊིང་རེད། འདི་ངས་གཟའ་ཕུར་བུ་འདི་ལ་ང་ཚོ་སློབ་གྲྭ་ལ་ཨ་ནི་ག་རེ་ཟ་བཀའ་འགྱུར་བསྟན་འགྱུར་འདོན་སོང་ཉི་མ་གསུམ། འོ་འདི་ཨ་ནི་ང་ཚོ་ཨའུ་ཊིང་འདི་བཀག་རེད། ག་ཡི་ཟེར་ན་སྤུ་གུ་ཆུང་བ་ཚོ་ང་ཚོ་ལྟ་བདེ་བ་ར་ཁྱིམ་ཚང་ཁོ་ཚོ་ཡང་འདོད་བཞིན་དུ་སྐྱོ་དགོས་བྱས་ཙང་ད་དེ་རིང་གཟའ་ཟླ་བ་ལ་ཨ་ནི་ང་ཚོ་འདུག་སེ་གུང་སེང་བཏང་སོང་། ཨ་ནི་ང་ད་རིང་ཨ་ནི་ལས་ཀ་གལ་ཆེན་པོ་ཅིག་བྱེད་ག་འགྲོ་ཡིན། ཨ་ནི་ག་རེ་རེད་ལབ་ན་ང་ལ་འདི་མ་འདི་ངས་ལ་ར་ཨ་ནི་མི་ཅིག་ཡོད་ར། ད་ང་རྗེས་ལ་ཕ་གི་སླེབས་ནས་མ་ཤེས་ནི་དོན་མེད་ར། ཨ་ནི་ཟ་ཁང་ཅིག་ཡོད་རེད་སྦིར་ལ། ཨ་ནི་ཁོ་རང་ཟ་ཁང་ཡོད་ར། ད་སྔོན་མ་ནས་ཡོད་ར། ད་ལོ་མང་པོ་འཇུས་རེད་ར། ཟ་ཁང་ཁ་ལག་དཔེ་ཡག་པོ་ཡོད་རེད། ཨ་ནི་ད་ཁོ་རང་གིས་དེ་རིང་ང་ལ་ཨ་ནི་འདི་ངས་ཉི་མ་ཁ་ཤས་ཤིག་སྔོན་ནས་ར་ང་ལ་བརྙན་ཐུང་ཅིག་བཟོ་རོགས་བྱེད་དང་བཟོ་རོགས་བྱེད་དང་བཟོ་རོགས་བྱེད་དང་ལབ་ཀྱི་འདུག་ར། ཡང་བྱས་ཙང་ང་འདུག་བྱས་ནས་ད་དེ་རིང་ང་ལས་ཀ་ཟེར་དམིགས་བསལ་གང་ཡང་མེད་ར། བྱས་ཙང་ང་འདུག་བྱས་ནས་ནི་དུས་ཚོད་འདི་ཡག་པོ་འགྲོ་གི་འདུག་ཨ་ནི་ངེད་ཀྱིས་འདུག་བྱས་ནས་ཁོ་རང་ཟ་ཁང་འདི་སྟོན་ཡ་ཡིན། ཨ་ནི་ཁ་ལག་དཔེ་ཞིམ་པོ་ཡོད་རེད། ལོ་ཀེ་ཤན་འདི་ཚོ་དཔེ་ཡག་པོ་རེད། བྱས་ཙང་ངས་འདུག་བྱས་སྟོན་ཡ་ཡིན། ད་ང་འདི་ནང་ལ་ངེད་ཀྱིས་ཨ་ནི་ཅ་ལག་ག་རེ་བླུགས་ཡོད་ལབ་ན་ཁྱེད་རང་ཚོ་ལ་ངས་སྟོན་དགོས་ར། འདི་ནང་ལ་ངེད་ཀྱིས་ཅིག་པ་ཝར་བེང་བྱས། ཡུ་ཊུབ་པར་ཅིག་ལ་ཅ་ལག་དགོས་ཡ་གལ་ཆེ་ཤོས་འདི་པ་ཝར་བེང་དགོས་འདུག་དར་གོས་འདི་ཚོ་དགོས་ར། པ་ཝར་བེང་གང་ཚང་ཕུལ་ཡིན་ར། ཨ་ནི་བླུ་ཊུ་ཐི་ངས་དེ་བཏགས་འདུག་ཨ་ནི་ཕོན་འདི་ཕ་གི་འདུག་ཨ་ནི་སི་ཊེན་ཌི་དེ་འདི་འདུག་ད་ང་འདུག་སེ་བྱས་ནས་ཨ་ནི་ཐོན་འགྲོ་ཡ་ཡིན་ར། ཐུབ་ཆོད་ཡག་པོ་ཞིག་བརྒྱབ། ཨ་ནི་ཁྱེད་རང་ཚོ་ལོ་ཀེ་ཤན་འདི་ཚོ་སྟོན་དགོས་ར། ཨ་ནི་ཁྱེད་རང་ཚོ་ཡིན་ན་གང་མང་མང་ཕེབས་རོགས་གནང་། ཟ་ཁང་འདི་ལ་ཁ་ལག་ཞིམ་པོ་ཡོད་རེད། ཨ་ནི་སྤྱིར་བཏང་ནས་དང་པོ་ཁ་ལག་ལས་ལྷག་ག་ཨ་ནི་དང་པོ་སྦྱིན་བདག་འདི་ཁོ་ན་ཟ་ཁང་འདི་གི་ཨོ་ནར་ཅིག་ཡོད་ར། འདི་ཁོ་རང་སྐད་ཆ་བཤད་སྟངས་འཛུམ་མིག་མིག་སི་མའི་ལིང་བྱས། ཁ་ལག་ཡག་པོ་ལོ་ཀེ་ཤན་ཡག་པོ་ཡོད་རེད། དེ་ཚོ་ཅིག་སྟོན་ཡ་ཡིན་ལོ། ཨ་ནི་ཚང་མ་ལྕགས་པོ་གནང་། ཨ་ནི་ཨ་མ་བསྟན་བཟང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཅིག་བྱེད་རོགས་གནང་། ལའིཀ་ཤེར་གང་མང་ལོ། ཨོ་ཁེ། ཨ་ནི་མིག་ཤེལ་འདི་གལ་ཆེན་པོ་རེད་བ། མིག་ཤེལ་དགོས་རེད་བ། མིག་ཤེལ་འདི་སྟེ། ཨ་ནི་ལག་པ་ལ་ཡང་དེ་ཆུང་ཆུང་ཅིག་དགོས་རེད་བ། མཚམས་མཚམས་ཡང་རེས་བྱེད། ཨོ་ཁེ་ཡ། ལྕགས་པོ་གནང་ཚང་མ་ལོ། ད་ལུག་འདྲ་མང་པོ་དེ་ཊ་ཕིག་ཇམ་ཆགས་ཡོད་དེ། ལམ་ཁ་ལ་དེ། Oh my God, དེ་འདྲ་མང་པོ་དེ། ཧེ། ག་ནས་ལེན་པ། མོ་ང་དམ་སར་དུ་ཞོ་ངོ་ངོ་འགྲོ་ས་དུས་དུས་ཐུག་རྒྱུ་དུས་ཚོད་རང་ཅག་ཡིན་ས་རེད། དེ་ད་བ་ཚང་མ་ལེན་འདུག་དེ། ཨོ་ཧོ། བཀྲ་ཤིས་བདེ་ལེགས་པོ་པོ། བདེ་ལེགས། ད་དེར་བ་ད་ལུག་དང་ཞུ་ལེགས་ད་ར། བི་ཌིའོ་ཡག་པོ་རྒྱབ་ཨ། ཨོ་ལགས་སོ་པཱ་ལགས་ད། ཡ་ཡ་པཱ་ལགས་ད་ང་གཅིག་འགྲོ་ཡ། སོ་ད་ང་དེ། ཨོ་ད་དེ་སྦིར་གྱི་ཅོག་གྷན་དྷི་ཅོག་ལབ་ཡ་དེ་རེད། ད་ངས་འདུག་སེ་བྱས་ནས་ཁྱེད་རང་ཚོ་དེ། འདུག་སེ་དེ་ཅོག་དེ་ནི་ཕར་འགྲོ་ན་ཨི་ལུ་རོ་ཌི་ར། དེ་ནི་ཕར་འགྲོ་ན་ཨ་ནི་དེ་སམ་བྷོ་ཊ་སློབ་གྲྭ་བྱས། དེ་ནི་མར་ཡང་ཞིག་དྲག་འདུག་བྱས་ཙང་ད་ང་ཚོ་ག་ནས་འགྲོ་ཡ་ལབ་ན་དེ་ནི་ཕར་འགྲོ་ཡ་རེད་དེ། ལོ། དེ་ནི་ཕར་ལམ་ཁ་དེར་འགྲོ་ཡ་རེད། ད་ངས་འདུག་སེ་འགྲོ་ངས་ཁྲིད་འགྲོ་གོ་ཁྱེད་རང་ཚོ་དེ། གྷན་དྷི་ཅོག་དེ་འདུག་ཨ། བསོད་ནམས་ཀྱི་ཟ་ཁང་དེ་འདུག་ཚོང་ཁང་དེ་འདུག་ཨ། དེ་ད་ང་ཚོ་འདུག་སེ་དེ་སློབ་གྲྭ་དང་སམ་བྷོ་ཊ་སློབ་གྲྭ། དེ་ནས་འགྲོ་ན་ཨི་ལུ་རོ་ཌི་བྱས། ད་ངས་པར་གྱི་པགས་པ་དེ་ཕ་གི་ལ་པར་བྱས་ཡིན་ར། དེ་གྷན་དྷི་ཅོག་ལབ་ན་དེ་གྷན་དྷི་ཇི་ཡི་འདི་འདུག་ཨ། སྐུ་ཅིག་བཞེངས་འདུག་ཨ། ནི་འོ་དེའི་སའིཌ་དེ་མ་རེད། ད་ངས་ཁྱེད་རང་ཚོ་ས་ཆ་སྟོན་དགོས་དེ། དེ་ནས་ཕར་འགྲོ་ན་ཨི་ལུ་རོ་ཌི་ལམ་ཁ་དེ་ར། ད་ང་ཚོ་འདུག་སེ་ནས་ངས་ག་ལེ་ག་ལེ་ཁྲིད་འགྲོ་ར། ངས་དེ་རིང་གི་འདུག་སེ་ནས་དེ། ངས་ཁྱེད་རང་ཚོ་ཟ་ཁང་དེ་འདུག་སེ་ལོ་ཀེ་ཤན་དེ་སྟོན་དགོས། ད་ལྟ་པགས་པ་དེ་བཞག་འདུག་ཨ། ད་ང་ཚོ་དེ་ནས་ཕར་འགྲོ་ན་ཨ་ནི་བོད་པ་གཞིས་ཆགས་ཆེ་ར། ད་དེ་རྒྱ་གར་ཚོང་ཁང་ཞིག་དང་སྒང་ཁོ་ར་ལ་དེ་འདུག་སེ་ནས་ཟ་ཁང་ཡོད་རེད། ད་ངས་ཁྱེད་རང་ཚོ་འདུག་སེ་ཁྲིད་དགོས་ཨ། འདི་སྒང་ཊོབ་ལ་ཡི་ད་ཨ་ཁུ་གིས་ག་རེ་བཟོས་འདུག་སྟོན་དགོས་ལོ། ཡ་ཡི་ད་ང་ཚོ་འདུག་སེ་འགྲོ་ཡ་ཡིན་ད་ལོ། དེ་ད་འདི་ནས་ཟ་འགྲོ་ཡ་རེད། ཨ་ནི་ཟ་ཁང་གི་མིང་ལ་བསྟན་འཛིན་བྱམས་སྒྲོན་ཟ་ཁང་ཟེར་ར། ད་ངས་ཁྱེད་རང་ཚོ་ནས་ཡ་བེད་སྐོར་ཡ་གང་ལ་འགྲོ་སྟོན་གོ། དེ་ཟ་ཁང་དེ་དེ་རེད། ཨོ་བྱམས་པ་ལགས། བྱམས་པ་ལགས། བྱམས་པ་ལགས། ཡང་གཞན་བེད་སྐོར་དེ་དེ་རེད། དེ་དེ་གི་ཡོད། དེ་ལ་དེ་རང་འདི་མ་འདུག་བྱས་ནས་འདི། འོ་བྱས་ནས་ད་འདིར་གྱི་ནི་ཟ་ར་ཆུང་ཆུང་ཞིག་གཏོང་གི་ད་སྐྱིད་པོ་ཞིག་ཡོད་ད་དེ་ཡང་། དེ་འགྲོ། ནི་འདུག་བྱས་ནས་ཕ་ཡུལ་ལྟ་ན་དེ་ད་ད། འདི་སོ་ནམ་དེ་ཟ་ཁང་བྱས་ཚོང་ཁང་བྱས་ད་དེ་ཟ་ཁང་མང་པོ་སྤེལ་ཡོད་ད། གཅིག་ལ་གཅིག་སྐྱིད་པ་ཡོད་ད་དེ་ས་དེ་ཚོ་ད། ང་ཚོ་ཡང་མཚམས་མཚམས་ཡང་དེ་ལ་ཡང་ཤ་བག་ལེབ་དང་། ནི་ཁ་ལག་ཟ་འགྲོ་ཡོད་ཡ། མཚམས་མཚམས་ཟ་ཁང་གཞན་པ་འགྲོ། མཚམས་མཚམས་ཟ་ཁང་ཕར་འགྲོ་ཚུར་འགྲོ། ཚོང་ལས་ཀྱི་ཚང་མ་སྐོར་བ། བྱས་ཙང་ང་ཚོ་ཡང་སྐོར་གཅིག་དེ་རེད། ང་ཚོ་དེ་རེད། དུ་ཡོད་དེ། मैं ऐसा बोल रहा हूँ ना कि आप लोग मेरे चैनल देखने वाला आसपास यहाँ जोगिंदर नगर, बीर, धर्मशाला ऐसे बैठते हो तो कभी आप लोग बीर में आते होंगे ना, तो यहाँ पर ज़रूर एक बार ट्राई करिए, खाना बहुत अच्छा है। कभी कभी यहाँ पर देखो, कपड़ा भी बेचते हैं, देखो। इसका यहाँ पर छोटा सा स्टॉल भी है। ཚོང་ཁང་ཆུང་ཆུང་ཅིག་བཙུགས་པར་ཐལ་ཏེ་ཇོ་བྱམས་པ་ཡིན། ལ་ཁ་མར་ད་ཨེ་འདྲའི་འཇོན་པོ་མི་འདི་འདྲའི་འཇོན་པོ། ད་ལྟ་ར་དེ་ཨིན་ཇི་གཉིས་གསུམ་ཅིག་ཞིག་ལ་ས་ནས་འགྲོ་ཚར་སོང་། དེ་ད་ད་ལྟ་དེ་ཁོ་ཚོ་གི་ཟ་ཁང་གི་མིང་ལ་བསྟན་འཛིན་བྱམས་སྒྲོན་ཟ་ཁང་ལ། ད་བསྟན་འཛིན་བྱམས་སྒྲོན་ཟ་ཁང་ལ་བསྟན་དེ་ལ་ཡང་མིང་རིང་པོ་དཔེ་མཐོང་སོང་། ངེད་ཀྱིས་ད་ལྟ་དྲི་བ་བཀོད་དགོས་པ་མིང་འདི་སུའི་མིང་རེད་ཟེར་ལབ་ནས་ལོ། འདུག་སེ་ཡོད་རེད། དེ་ལྟ་ད། དེ་གསང་སྤྱོད་ཚང་མ་སྒང་ལ་ཡོད་རེད། དེ་ལོ་ཀེ་ཤན་དེ་དེ་འདྲའི་འདྲ་བོ་ཅིག་རེད་ལ། ད་ངས་སྒང་ལ་ཐོག་ཁ་ཅིག་ཁྲིད་དགོས་ར་ཁྱེད་རང་ཚོ་ལོ། ཡོད་རེད། འདུག་སེ་བྱས་ནས་ཡང་དེ་སྒང་ལ་འགྲོ་ས་ཡོད་འགྲོ་ར་དེ། ཡང་ཅོ་བྱམས་པ་ག་རེ་བཟོས་ཤིག་ད་དེ་དེ་ས་འགྲོ་བཟོས་ཡོད་རེད་ད་དེ། དེ་ཡང་དོ་ལ་ཡང་ཐ་མག་འགྲོ་དང་ཡང་སོ་སོ་དགའ་པོ་ཉེ་པོ་འགྲོ་ཁྲིད་ནས་ཡང་སོ་སོ་དེ་བྱས་སི་པེ་སི། སོ་སོ་ཡང་མི་མང་པོ་གིས་ཁ་ལག་ཟ་ཡ་འགྲོ་ཉོབ་ཚེ་ནང་འགྲོ་ཕྱིན་ན་ཡང་ད་བ་སུ་ལ་ཡང་ཁང་པ་ཆུང་ཆུང་ཅིག་ཡོད་རེད། ཁ་ལག་ཟ་ས་ཕྱི་ལོགས་ལ། ད་དེ་འདྲའི་འགྲོ་ཅི་རེད། ད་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 ཉི་མ་ཚ་བ་ཚ་བོ་འདུག་ཡ། ད་ད་ད་ཁོ་ཚོ་དེ་འདི་གང་ཚ་སྟེང་འདི་ཤ་ཤ་འདི་བཟོས་ཡ་ཡིན་ས་རེད། འདི་ནི་མ་དེ་ལ་ཁག་མ་ད་དེ་དེ་སི་གི་རེད་ཁར་ད་དེ། དེ་སི་གི་ཡིན་ན། ཅི་ཡིན་སར་ད་དེ་གཅིག་བཟོས་ཤག་ཧ་ནི་ཡིན་སར་ཧ་ནི། ད་ཁ་ང་གོ་ཚོད་མ་སོང་། ད་འདུག་སེ་རེད་དེ་ད་ད། དོ། ངོ་མ་ཚོ་མཚམས་མཚམས་དེ་ང་རང་རོགས་པ་ཡིན་ད་དེ་ཡོང་གྲང་མོ་འགྲོ་བཏུང་། ཨན་ཆེ་འདི་ཡོད་དེ་ཨན་སམ་བྷོ་ཊ་སློབ་གྲྭ་དེ། སློབ་གྲྭ་ཆུང་ཆུང་དེ་དེ་དོ། ད་དེ་གི་ཨོ་པོ་ཛིཊ་ཁོ་རང་ལ་དོ། ཨོ་པོ་ཛིཊ་ལ་འོ་རེད་དེ་མཉམ་དུ་མཐུད་ནས་སྦྱར་དོ་དེ། འདུག་སེ་རེད། ད་ད་རིང་ད་གནམ་གཤིས་ཁྲ་དེ་ངས་ཉི་མ་ཚ་ཐག་ཆོད་ཐུག་འཇུ་སོང་། ཡ་ཡོད་ཉི་མ་ཚ་བོ་རེད་ཤག་ཡ་ཡ། Thank you. बहुत डिलीशियस खाना है। हैं? रोज आता नहीं आता है? रोज आता हूँ। सच में? रॉयल कस्टमर। खाना कैसे हो? अच्छा है? हाँ, thank you. ཨོ་ད་ཡིན་ར། དེ་དེ་ཚོ་བ་དེ་ཚོ་ད་ནི་ཡིན་གྱི་ད་ལ་མ་ལེ་ཡིན་ད་ཨ་ལུ་ཏང་ད་ལེ་ཡིན་ཞིག་ར་ཆ་ཚང་མ་ཆུ་ཆུ། པོ་ལྟོ་རེད་ཤག་ཞོགས་ཇ་ཟ་མི་ཡག་ང་། ཨ་ནི་ད་ཞོགས་ཇ་དེ་ཟ་ཨ་ཁུ་ཁོ་རང་ནི་ད་ལྟ་ལག་དེབ་ལྗང་གུ་གི་སྐོར་ལ་ཡར་མར་འགྲོ་སོང་། བྱས་ཙང་ད་ཁོ་རང་མི་འདུག་ར་སྐྱེས་མ་རེད། ཝའིཕ་མི་མཉམ་དུ་སྐད་ཆ་བཤད་དགོས་ར་དྲི་བ་དྲིས་ལན་ཁ་ཤས་ཅིག་བྱས། ཨ་ནི་འདི་ང་ལ་འདུག་བྱས་པའི་ཨ་ཁུ་གི་ཁོ་རང་གིས་ང་ལ་སྙིང་རྗེ་ཐུགས་སྙིང་མེད་ན། ཟླ་ཉིན་ལོ་ནས་རེད་ཡ་སྙིང་རྗེ། ང་ཚོ་མོ་ཁྱེད་རང་ཁོང་ཚོ་ལ་སྐུ་དྲིན་རེད་ང་ལ། ཁོ་ཚོ་ཟུར་བ་བྱས་ང་ལ་ཟ་ཁང་ཁོང་ལ་མོ་རོགས་བྱེད་ད་ཧ་གོ་མཁན་དེ་དག་ལ་ཟ་ཁང་ཡོང་འདུག་པ་ད་ཡང་ཧ་མ་གོ་མཁན་དེ་འདྲ་ཡོད་ལ་ཕྱི་ལོགས་ནས་ལོག་ད་བིར་ཤི་ཅར་དང་ཅོ་དང་ད་དེ་ཡོད་ཡིན་མིན་ཚང་མས་ཧ་གོ་གོ་རེད། ཅོ་ཆ་བ་ཟ་ཁང་ཡོད་པ་ད་ཀུ་ལུ་མ་ན་ལི་དང་ཕྲུ་གུ་ཕ་མ་གུང་སེང་ཞུ་མཁན་འདྲ་བོ་དང་ཨ་ནི་ཡང་དྷ་རམ་ས་ལ་ནས་གོ་པལ་པུར་དང་དེ་ཚོ་ཡོད་ཕ་མ་ད་དེ་ཚོ་ལོ་ལྗོངས་དུ་བ་ནས་གར་ཞ་པག་པ་འགྲོ་མཁན་མང་པོ་འདུག་ཨ་ནི་ཅག་དེ་ཡང་ཁོ་ཚོ་བིར་ད་ལས་ཡིན་པ་ལ་ད་བིར་ལ་སླེབས་དུས་ཡང་ཁོ་རང་ཚོ་ཡང་ཟ་ཁང་དེ་འདྲ་བྱས་ཡོད་རེད་ཟེར་ཡ་ཅག་དེ་འདྲ་བྱས་ཡོད་རེད་ད་ཁོ་རང་གི་ཚོང་ད་ཡག་པོ་ཡོད་རེད་ཅེས་ཐམས་ཅད་ཁོ་བཟོ་ལྟ་བྱས་པ་ཁོ་རང་ད་ངའི་ཁོ་ངའི་གི་ཐུག་ནས་ཡང་མི་ཁ་ཤས་ཅིག་ཡང་ཧ་གོ་གསར་པ་ཧ་གོ་ད་ངའི་ཧ་མ་གོ་ཡ་དེ་ཚོས་ཧ་གོ་འགྲོ་ག་ཅེས་ཙང་དེ་འགྲོ་བྱེད་ཡོད་ར་ཡོད་ར་མི་ལ་ག་ཚོད་ཕན་ཐོགས་ཐོགས་ང་རང་གི་ཕན་ཐོགས་ཡོད་ར་ཡིན་གཅིག་མིན་གཅིག་དངུལ་གྱི་ཐོག་ནས་ཕན་མ་ཐོགས་པ་ཡིན་ད་དེ་འདྲས་ཅིག་བྱེད་རོགས་བྱེད་ད་ལབ་དུས་ག་ལ་ངེད་ཀྱིས་འདུག་བྱས་ནས་བཟོ་ག་ལས་ཡོད་ར་དུས་ཚོད་ཞིག་བཏོན་ནས། ཞོགས་ཇ་དེ་ང་ཚོ་ཟས་ཀྱི་ཤ་ཞོགས་ཇ་ཟ་ཡ་ཡིན་ཕྲུ་གུ་དང་ལོ་ཟས་ཡིན་ཟེར་བྱས་བག་ལེབ་དཀར་པོ་ཐུག་ཐུག་འགྲོ་གི་ཡ། ད་ང་ར་འདྲེས་ནས་བག་ལེབ་གང་ཡོད། མོ་མ་ཚེ་སྒྲོལ་མ་ཚོ་གིས་འདི་ངས་ངའི་བརྙན་ཐུང་ལྟ་ཡིན་གསར་པ་ཡིན་ན་འདྲ་ད་ཧ་གོ་མ་རེད། ནང་ལ་མོ་མ་ཚེ་སྒྲོལ་མ་ངའི་ཨ་ཐང་ཞིག་ཚེ་ཅིག་ད་ཤ་བག་ལེབ་ཟ་བྱས་ན་ཟ་ན་དེ་འདྲ་རེད། ཇ་མངར་མོ་སི་པེ་ཤལ་དེ་ནི་ཏུས་ཤིག་སུ་ད་ཇ་མངར་མོ་ད་རྒྱ་གར་རི་ཀོར་ཀོར་ཀོར། ཡ་ཡ་འདྲེ་ལ་ཡིན་ར་ཡ་ཁ་ལ་ཡིན་ལ་ཡ་ཀ་མེན་ཏུག་ཅེ་ཅེ་ཡིན་ཙི་ལ་ར་ཡ། སབ་སི་ཀ་རའིབ་མ་བྱེད་ཡིན་ཙི་ཡ་ལ་ཡིན་ཙི་བ་ལ་ཡིན་ཙི་བ་ལ་ཡིན་ཙི་བ་ཡ་ཡ་གི་ངོ་ཅི་ཏོ་ཡ་ཤུ་གུ་ཏོ་ལ་ཟ་ཡ་ཅེ་ལ་ང་ལ་ཟ་ཙི་བ་བཤད་མ་དེ་ལ་ཟ། ཁྱེད་ཁྱད་པར་མི་འདུག་ལ་ཡིན་ཅེ་ཡིན་ཁོ་ཚོ་ལྟ་གོ་ར་ཡིན་ང་། ད་ར་སབ་སི་ཀ་རའིབ་ཅི་མི་ཅི་ཆུ་ལ་སབ་སི་ཀ་རའིབ་བྱེད་ར་ཨ་ན་མ་དེ་ས་ག་རེ་སུ་ཡོད་ཚང་མ་མཐོང་། ད་ང་ད་ལྟ་ར་དུས་ཚོད་ཞེ་དྲག་རག་གི་མི་འདུག་ར་དུས་ཚོད་སྟོང་པ་དེ་ཆགས་སོང་ན་ཨ་ནི་ངས་ལས་བཟོ་དགོས། ཚང་མ་ཡིན་ཆོག་གི་རླུང་འཁོར་དུ་དང་ཀུན་གསལ་ནས་ཕ་གི་དེ་བཏང་དང་སྐད་ཚ་བོ་ལས་དང་ཐར་འགྲོ་ཞེས་ད་ཡས་ཁྱེད་རང་ཚོ་ཚང་མ་འདྲི་ཞབས་ཆ་མེད་ན། ཨོ་བྱམས་པ་ཁོ་ར་ལས་དང་འཇོག་ཚར་ཡ་དུས་ལ་ཡིན་ད་འགྲོ་སོང་ད་ལས་ད་ཡིན་ཨ་མ་དེང་སང་ལྷོད་ལྷོད་བྱས་ནས་བསྡད་ཡ་ལོག་ལ་ས་ན་ལས་མ་ས་ཡ་ལྷོད་ལྷོད་བྱས་བསྡད་དེར་ཚོད་འགྲོ་ས་ཡ་ཆ། ནང་ལོགས་ལ་བསྡད་ས་ཡོད་ད། རྒྱ་ཆུང་བ་ཡོད་དེ་ཕྱི་ལོགས་འོ་རང་འདྲ་གི་ཏོག་ཁ་ཡོད། ཨ་ལས་ས་ཡི་དེ་ཞོགས་ཇ་ལས་སོ་ཞོགས་ཇ། ད་ངས་ཟ་བ་ནི་ཀ་མེན་ཊི་ལོ། ཞིམ་པོ་འདུག་ན་ཞིམ་པོ་འདུག་ལབ་ཡིན་ད་ཡ། ང་ནམ་རྒྱུན་མང་ཆེ་ལན་ཆི་ཟ་གི་ཡོད་ང་ཚོ་དེ་ལན་ཆི། ཡ་ད་ང་དེ་ད་ལྟ་སུ་ཐུག་ད་ང་ཚོ་མེམ་ཐུག་སོ་ལོ་མ་དེ་ཀའུན་སི་ལར། ང་ཚོ་སློབ་གྲྭ་ནང་ལས་ཀའུན་སི་ལར་བྱེད་དགོས་ར། हमारे को वो करते हैं ना आप। हाँ। टिबेटन नहीं आते ना? Yes। Tibetan थोड़ा थोड़ा आता है। थोड़ा थोड़ा। मेरा धीरे क्या बोलते हैं? आप थोड़ा बोलो तो आपने, मैंने थोड़ा सा बोलते हैं। ओह, ओके। हाँ। हिंदी में बोल दो, कोई बात नहीं। हाँ, सो मैं एक माइंडफुलनेस, वेलनेस और हैप्पीनेस कोच हूँ। मैं बेसिकली, मेनली मैं टीनेजर्स के साथ काम करती हूँ, क्योंकि अभी उन लोग का level of stress, anxiety, depression, mental health issues बहुत है उन लोग के इसमें। तो इसी, उसके, like, to help them come out or to find a solution, to come to terms with themselves, to find a way to deal with life's pressures, I work on that. तो यही है। हाँ, हो गया तो मैं स्कूल में जाती हूँ, कॉलेजेस में जाती हूँ, यूनिवर्सिटीज़ में जाती हूँ, ऐसे कॉन्फ्रेंस, पेरेंट्स के लिए भी सेशंस करती हूँ, टीचर्स के लिए भी करती हूँ। So, Sorry, आपको इंटरप्ट किया। तो མོ་ང་ཚོ་སློབ་གྲྭ་ནང་ལོགས་ལ་ད་ཁྱིམ་ཚང་ཨ་མ་ལགས་དེ་ཚོ་ལ་ནི་ཝོག་ཤོབ་སྤྲད་ག་སླེབས་རེད། དགེ་རྒན་དེ་ཚོ་ལ་ཝོག་ཤོབ་སྤྲད་བྱས་རེད། ཁོ་རང་གི་སྐད་ཆ་བཤད་སྟངས་དང་ཨ་ནི་ཁ་ཤས་ཡ་ཐིའོ་རི་ཐོག་ནས་མང་པོ་ལབ་ཀྱི་འདུག་ཨ་ཡ་ལབ་དེ་མིག་ཞེ་དྲག་མགོ་ཚོས་མི་འདུག་མོ་རང་ངས་པྲེག་ཊི་ཀལ་དཔེ་མང་པོ་ལབ་ཀྱི་རེད། དཔེ་མང་པོ་ང་ཚོ་ལ་ཕན་ཐོགས་སོང་། ཨ་ནི་དམིགས་བསལ་གྱི་ང་རང་ལ་ད་དཔེ་མང་པོ་ཕན་ཐོགས་སོང་ར། མོ་རང་ལ་ངེད་ཀྱི་ཨ་ནི་ཕོ་ལོ་བྱེད་ཡིན་པ། མོ་རང་བསླབ་བྱ་དང་དེ་ཚོ་དཔེ་ཡག་པོ་རྒྱག་གི་རེད་ལབ་ནས་བཤད་ཡིན། Thank you. ཨ་ནི་དེ་རིང་དེ་ཐུག་སོང་ཚོ། Thank you very much. Thank you. Thank you. आप इधर मेरे व्लॉग के अंदर आने के लिए Thank you very much. आपने मेरे को इनवाइट किया, कुछ मेरा शब्द बोलने के लिए आपने अपॉर्चुनिटी दिया, तो thank you very much. Okay. སྐྱེ་དམན་ཞིག་འདུག་ཨ། འདི་དངོས་གནས་ཁོ་རང་གིས་མོ་ཝོག་ཤོབ་འདི་ཚོ་དཔེ་ཡག་པོ་འདུག་ར། ཁྱིམ་ཚང་ཨ་མ་འདི་ཚོ་ལ་སྤྲད་སོང་ར། ཨ་ནི་ཁ་སང་པོ་བྱས། ཨ་ནི་དམིགས་བསལ་གྱི་ཨ་ནི་མོ་རང་གིས་ མི་ལ་སེམས་ནང་ལ་དཀའ་ངལ་ཡོད་མཁན་དེ་ཚོ་ཚང་མ་ལ་མོ་གིས་དཔེ་སྙིང་རྗེ་མོ་ཨི་ཛི་ལི་ཐོག་ནས་ཧེན་ཌལ་བྱེད་སྟངས་བྱེད་ཡོད་ར། མོ་ཅིག་དེ་འདྲ་ཡོད་ར། ཁོ་རང་དེ་ངས་ལ་ཟ་ཤ་ཁ་ལག་ཞིམ་པོ་ཡོད་མེད་ཧ་གོ་ད། ད་དེ་མི་ཁ་ལག་ཞིམ་པོ་དེ་ཟེར་ལེ་ཡོད་གོ་ད་དེ། ཨ་མ་བསྟན་བཟང་བི་ལོག་གར་ཡིན་ལེ། ད་དེ་ལ་དེ་ད་ཨ་མ་བསྟན་བཟང་གིས་ནི་ཞོགས་ཇ་ཟ་གི་ཡིན་ནོ། བྲོ་ཡོད་དོ་ཅི་དེ་ད་གྲང་མོ་གྲང་མོ་བཏུང་ཡིན་པ་དེ་དེ་རེད་དེ། Fruit juice, fruit apple beer ཡིན་ཅི་ལེ་ད། སྔོན་མ་ང་དེ་ར་སི་ཡར་བསམ་གི་ད། རྗེས་ལ་དེ་སྤུ་ཆུང་ཆུང་ཡིན་དེ་ཚོ་བཏུང་གི་ད་ཡ། ང་ཡི་བཏུང་གི་ཡ། དམིགས་བསལ་གྱི་འདི་ཞིམ་པ་འདུག་འདི་དཔེ་མངར་མོ་བྱས་ཞིམ་པོ་དཔེ། ད་ང་ལ་ཞོགས་ཇ་ཟ་ཡིན་པ། ཡ་ད་ང་དེ་ས་ཞོགས་ཇ་དེ་ཟ། བ་ལེ་ད་བ་ལེ་ངའི་གདོང་པ་ལས་ཆེ། བ་ལེ་ཨེ་ཆུ། དེ་རིང་། ཞིམ་དྲགས་ནས་ར་ཁ་ལ་སྐད་ཆ་བཤད་གཏོང་དགོས། ཡོད་ཞིམ་ཞིམ། ཙོང་ཊ་མ་ཊར་རེ་དཔེ་མི་འདུག་ཙོང་ཊ་མ་ཊར་འདུག་དུ་ཉལ་ལུང་ཤ། ཙོང་ལྗང་གུ་གཏོར་འདུག་ཡ་ད་ཟ་ཁང་གི་ནི་སྦྱིན་བདག་ཁོ་རང་རེད། ཨ་ནི་ཅོ་བྱམས་པ་ནི་ཁོ་རང་བེད་བི་ཙི་ཞེ་ལག་དེབ་ལྗང་གུ་ཡ་ཡ་ཁི་མ་མ་ཁི་ཡ་ཡ་ཁི་མ་མ་ཁི་ཅིག་འདུག་ར། ཡ་ཡ་ཁི་མ་མ་ཁོ་རང་ཡག་པོ་འགྲོ་བསྡད་ཤག་ད་ཨ་ནི་ཨ་ཅག་ཁྱེད་རང་བསྡད་ཤོག་ལེ་པ། ཨ་ཅག་ང་རང་གཉིས་སྐད་ཆ་བཤད་འོ་ལེ། ཨ་ནི་ང་ཞོགས་ཇ་ཟ་ཚར་ཡིན། ཞོགས་ཇ་དཔེ་ཞིམ་པོ་འདུག་དཔེ་དཔེ་ཞིམ་པོ་འདུག་དེ། སྟོང་པ་སྟོང་རྐྱང་བཟོས་བག་ལེབ་ཡོད་ཞིམ་པོ་འདུག་ངས་ད་ཡིན་ལྟོས་ས་བག་ལེབ་སྟོང་པ་ ངས་སུ་ལ་བཞག་ཡིན་ནི། ད་ངས་ད་ལྟ་པིས་བྱས་ཏེ་འདི་ཚང་མ་ཚར་ཡི་རེད། འདི་ད་ཡིན། ཨ་ཁུ་ཡ་ང་ཐ་ལི་ད་ཡ་རོ་ཡ། ཨོ་དེ་འདྲ་འདྲ་པོ་ཅིག་རེད། ད་ཨ་ཅག་མཉམ་དུ་ར་སྐད་ཆ་དེ་ཅིག་བཤད་འོ་ར། ནི་ཨ་ཅག་ད་ཟ་ཁང་དེ་བརྒྱུད་ནས་ལོ་མང་ལོས་འགྲོ་ཤག་ལོ་11་འགྲོ་གོ་ད། 11། དེ་ནི་ད་11་འགྲོ་གོ་མ་ད། སྤྱི་བཏང་ཟ་ཁང་ཟིན་ནས་ལོ་11་འགྲོ་གོ་ར། ཨ་ལེ་ལེ། ལོ་འདི་ར་ལོ་4་ལྷག་འགྲོ་གོ། དེ་བ་ར་བརྒྱུད་ནས་ར། དེ་ནི་ཨ་ཅག་གིས་ད་ལྟ་ཟ་ཁང་གི་མིང་ཅིག་འདུག་ཡ། ཁྱེད་ཀྱི་ཟ་ཁང་གི་མིང་དེ་གལ་སྲིད་བླུག་གི་ར་ད་བླུག་ཡ་དེ་ཡིན་པ་ར་ཐམ་ནི་ལ། ད་མི་བསམ་གྱི་རེད་ཡ། ཟ་ཁང་མིང་ལ་བསྟན་འཛིན་བྱམས་སྒྲོན་ཟ་ཁང་ལ་ན་མིང་རིང་པོ་ཞུ་འདུག་ག་རེ་ཡིན་ན་ཟེར་མིང་དེ་རྒྱབ་ལ་ཡ། ལོ་རྒྱུས་ཡོད་ས་རེད་མིན་ན་གཅིག་ཡོད་ས་རེད་ད་ན་སྐད་ཆ་དྲི་བ་མིང་དེ་ནི་དེ་འདྲའི་རིང་པོ་དེ་ག་རེ་རེད་མིང་། བསྟན་འཛིན་བྱམས་སྒྲོན་ལབ་ན། བསྟན་འཛིན་ལབ་ན་ང་རང་སྤུན་གཉིས་ཀྱི་མིང་གཉིས་ཀ་བསྟན་འཛིན་རེད་ར། ཨ་ལེ། བྱམས་པ་ལབ་ན་ངའི་ཁྱོ་ག་མིང་བྱམས་པ་ར། ང་སྒྲོལ་མ་ར། ང་ཚོ་ནང་མི་ཚང་མ་གི་མིང་ཡིན་དེ་ཡང་ཁོ་རང་གི་ར་འདོད་པ་ཡོད་ཀྱི་ར། ཨ་ལེ་ལེ་ལེ། ནང་མི་བཞི་ཀ་གི་མིང་། སྤུན་གཉིས་ཡོད་ས་སྤུན་གཉིས་མིང་བསྟན་འཛིན་བསྟན་འཛིན་ནི་འགྲོ་གི་འདུག་ཨ། ཨ་ནི་བྱམས་ལབ་ན་ཅོ་བྱམས་པ་བྱས། ཨ་ནི་སྒྲོལ་ལབ་ན་སྒྲོལ་མ་མཁའ་འགྲོ་མ་མོ་རང་རེད་འདུག་ཨ། ཨ་ཟ་ཁང་གི་མིང་དེ་ད་འདུག་བྱས་ནས་བཞག་ན་ཡག་པོ་འདུག་ཨ་ཡ། གཞན་པ་ཡང་འགྲིག་པོ་ཤོང་གི་རེད། ཨ་ལེ། ཁོ་རང་ཁྱེད་རང་གི་མིང་ག་ལེ་ལ་ས། ཨ་ལེ་ཅོ་བྱམས་པ་ཁོ་རང་གི་འདོད་པ་ཅིག་བཞག་རེད་ས་ག་འདྲ་ཡག་པོ་འདུག་དེ་ལྟ་བུ། ཨ་ལེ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 ། ཨ་ཅག་གི་བུ་མོ་གཅིག་གོ་མ་འདི་ག་རེ་ཟ། ས་སྐྱ་གོང་མ་རེད་བུ་འདི་ག་རེ་སྲས་དེ་འདི་བཟོས་དང་། བི་ཀྲོ་བི་ཀྲོ་ཟེར་གྱི་དེ་ར། བུ་མོ་བུ་མོ་མཛེས་མ་བྱེད་རོགས་དང་ཁྱོད་ཚོ། དེ་ནས་ག་འོ་དེ་ཅ་ནེལ་མིང་ག་རེ། བི་ཀྲོ་ཅིག་རིན་པོ་ཆེ་ཁོ་རང་རང་ག་ཅིག་ར། རིན་པོ་ཆེ་ཁོ་རང་གི་ར། རིན་པོ་ཆེ་དུ་ཨ་ཏི་ག་རེ་རིན་པོ་ཆེ་རིན་པོ་ཆེ་ཁོ་རང་གི་མཚན་དེ་ཨ་ཏི་ཏི་ཏི་ག་བར་དུ་ཅིག་རེད། ཨ་ལེ་ལེ་ཨོ་བི་ཀྲོ་ཅིག་ཁོ་རང་རང་གི་ཁོ་ཚོ་བྱི་རིལ་གདོང་པ་ལ་ཞུས་བྱས་ཨེག་ཊིང་ཡག་ཅིག་བྱེད་དུས། ཨ་ནི་གཞས་འཁྲབ་ཀྱི་འདུག་གཞས་དཔེ་ དེ་བས་རྡོ་རྗེ་དང་ཁོ་ཚོ་ཡང་འདོད་ཡ་གཞས་འགྲོ་ཟེར་ཅིག་དཔེ་ཡག་པོ་འཁྲབ་ཀྱི་འདུག་རྡོ་རྗེ་དཔེ་འགྲོ་ད་འོ་དེ། ཨ་ཅག་མོ་ར་མཛེས་མ་བྱས་བུ་མོ་མཛེས་མ། ཨ་ཁ་ལག་ཞིམ་པོ་བཟོས། ཨ་ཅག་གི་དེ་ཟ་ཁང་ནང་དམིགས་བསལ་གྱི་ཨ་ནི་ཁ་ལག་ཞིམ་ཤོས་འགྲོ་མི་གི་ག་གི་འདུག་ལབ་འདུག་མང་ཤོས་ག་རེ་ང་ཨ་ཅག་ཟ་ཁང་གི་མི་ ང་ཚོ་ནམ་རྒྱུན་མང་ཆེ་ད་བེཇ་འདྲ་བོ་རེད་ད། ཤ་ཏོག་ང་ནམ་རྒྱུན་མང་པོ་ཞུ། རྫོགས་ཕྱིན་ཡིན་ལབ་ན་ད་རྫོགས་མི་ བེཇ་སི་པེ་ཤ་ལི་སི་ཡིན་ས་ཆ་ཨ་ནི། མང་པོ་དཔེ་ཨེ་མ་ད་ཅི་རོ་ཤ་སྐམ་ད་ཅི་རོ་ཤ་མོ་ད་ཅི་རོ་མི་འདྲ་ཨེ་ནི་མིག་སི་བེཇ་ད་ཅི་རོ་དུ་ཨེ་ནི་དེ་ཅི་ནི་བེཇ་གི་ར་མི་འདྲ་ཡོད་ད། ཞོགས་པ་ཟ་ཁང་ལ་བེཇ་ཞེ་དྲག་རག་མི་འདུག་མང་ཆེ་ནོན་བེཇ་དུ་རྐྱང་རྐྱང་རེད་ད། ང་བེཇ་མང་ཤོས་འགྲོ་རེད་ད། ཟ་ཉེ་ཡིན་ན་དབྱིན་ཇི་དུ་ར་རྒྱ་གར་མང་ཤོས་འགྲོ་ད། དགོང་དག་རྒྱ་གར་ཕེབས་ནས་ཆུ་ཚོད་12་བར་དུ་ད་མང་ཆེ་འགྲོ་ལ་རེད་ད། ཨོ་དགོང་དག་ཨེ། དགོང་དག་མང་ཤོས་འགྲོ་རེད། དགོང་དག་དེ་སིའུ་དེང་སང་ད་ཉི་མ་ཡོད་ཚོ་ཉི་མ། དེ་རྒྱ་གར་དེ་ཅན་ཡིན་ན་དེ་དྲ་ཐོག་ལ་ལྟ་ནས་སླེབས་ཀྱི་ད་ཕེབས་མོ། དྲ་ཐོག་དྲ་ཐོག་ལ་མི་བསྡད། ང་ཚོ་ཟ་ཁང་སྤྱི་བཏང་ཐུག་རྒྱུ་རེད་ར། ཨ་ལེ་ད་ཧ་གོ་མ་ར། ནས་རྒྱབ་ལོགས་དྲ་ཐོག་ལ་ལྟ་ནས་ཡོང་ཡ་ད་དེང་སང་། ལེ་ལེ་ལེ། དེ་ལྟ་ནས་སླེབས་ཀྱི་ད། རྒྱ་གར་དེ་དབྱིན་ཇི་མང་ཤོས་འགྲོ་རེད། དྲ་ཐོག་ལ་ཡུ་ཊུབ་དེ་འདྲ་ལ་ཡ། ཡུ་ཊུབ་མ་རེད། ཨ་ནི་དེ་བྱས་ད། ག་ལ་རུ་ཁོང་ཚོ་ཨོན་ལའིན། ཨོན་ལའིན་ལྟ་ནས་སླེབས་ད། ཨ་ལེ་ཨ་ལེ་དེ་བླུག་ཡོད་ཨ་ཅག་བླུག་ཡོད་ཨ་ལེ། ཁོང་ཚོ་ལྟ་ད་བླུག་ཡོད། ཨ་ལེ་ཨོན་ལའིན་ག་ཅིག་ན་ནི་འདུག་ས་མང་པོ། དེ་འདྲ་སླེབས་ཀྱི་ད། རྒྱ་གར་མང་ཤོས་འགྲོ་ད། རྒྱ་གར་མང་ཆེ་ད་བེཇ་དཔེ་དགའ་བོ་བྱེད་ཀྱི་ད། མོ་མོ་ད་མོ་མོ་སྣ་ཁ་མང་པོ་འགྲོ་གི་ཡོད། ང་ཚོ་ར་བེཇ་གི་རེད་ཀྱི་ད་སྣ་ལྔ་ཞིག་ཡོད་ད། ཨ་ལེ། པ་ལག་ཅིས་མོ་མོ་ཅིག་ཀོ་བི་ཅིས་མོ་མོ་ཅིག་མིག་སི་བེཇ་མོ་མོ་ཅིག་པ་ལག་ཏོ་མ་ཤ་རུམ་ཅིག་མོ་མོ་ཡོད་ར། ཏོ་ཧུ་ཏོ་ད་བེཇ་ད་འདྲ་མི་འདྲ་བླུགས་ནས་ཡང་དེ་འདྲ་མོ་མོ་ཅིག་ཡོད་རེད། མོ་མོ་སྣ་ཁ་ལྔ་དྲུག་ཡོད་ར། དེ་ཚོ་མང་ཆེ་འགྲོ་ད་རྒྱ་གར། ཐུག་པ་ཆ་མིན་ཏོ་ཡིན་པ་ར། རྒྱ་གར་ཐུག་པ་མོ་མོ་ཆ་མིན་ཏོ་རེད། ཀྲ་མ་ཊར་སོ་སི་ཤིབ་མ་ཤིབ་བླུགས་མི་དེ། ང་ཚོ་ཁ་ལག་ཟ་ནི་རྒྱ་གར་མང་ཤོས་འགྲོ་རེད། རྒྱ་གར་དུ་དབྱིན་ཇི་སྐབས་དེ་མང་པོ་སླེབས་ཀྱི་འདུག་ང་ལྡི་ལི་དུ་དབྱིན་ཇི་ཁ་ཤས་ཤིག་ཁ་ལག་ཟ་ནི་ལས་ཅི་ཆགས་ཀྱི་འདུག་ཁོ་ཚོ་མང་ཚོ་ས་མང་ཚོ་མང་ང་ར་ཡིན་ན་ཡང་ཁ་ལག་ག་རེ་ཟ་ནི་ར། ཆུ་ཆེན་པོ་འདུག་ལ་མ་འགྲོ་ཕྱིན་ནི་ར། ཁ་ཆུ་པེ་ཤ་ཏིན་ན་བི་ར། ཁ་ཆུ་ལ་གྱོང་མེད་ཅིང་ཁོ་ཚོ་མ་ལ་བ་ཅིག་ཡག་པོ་འགྲོ་སེམས་པ་གཏིང་ནས་ ཁ་ལག་ཟ་ནས་ང་ཚོས་ང་ཡི་མ་ཟ་ཁང་ཅིག་ཡོད་ར། ཁ་ལག་འགྲོ་སྤྲད་ནས་མི་བཞག་བཞག་ན་མི་དེ་ག་རེ་མ་སྤྲད་ན་བསམ་གི་འདུག་ཡ། ང་ལ་གི་བི་ཟ་ར་སྟོང་པ་སྟོང་ཉག་ཆ་ན་འོ་ཞིམ་པོ་འདུག་ཟེར་བསམ་གི་འདུག་ག་ཡི་ད་དངོས་གནས་རེད་ད་དེ་ ང་རང་བི་ལ་ཡོད་ར། ཡག་པོ་བྱུང་ན་བྱུང་གི་ལ་མ་བྱུང་ན་ཨ་ནི་བྱུང་མ་སོང་ན་ཡང་ཕིཌ་བེག་ཡང་ཡང་མགོ་ནས་ཡང་ཆ་ཅི་དང་ཡང་ཡོད་ར། ཡག་པོ་བཟོ་ཡག་གི་དམིགས་ཡུལ་དུ་ཁ་ཤས་ཡང་ཡག་པོ་མི་འདུག་ལ་རླུང་ནང་ང་ཐད་རླུང་ནང་གི་མི་འདུག་འོ་དེ་ཡང་ཤོར་དང་འོ་དེ་རང་ཡིན་ནི་ཅང་ཡག་གི་མི་འདུག་སོ་སོ་ཡིན་ན་ཡང་ཡར་རྒྱས་བཏང་ཡག་གི་ཡོད་ར། སྤྱིར་བཏང་དུ་ང་ཚོ་ཟ་ཁང་ག་རེ་ཡོད་ཟེར་ན་སོ་སོ་རང་གི་བཟོ་དགོས་ར། ད་ཁ་ལག་དེ་མ་བྱས་མེད་ན་སོ་སོ་རེད་ད། ང་རང་རང་གི་བཟོ་དགོས་ར། དེ་གི་འགྱུར་བ་ཞེ་དྲག་ཐུབ་འོང་མ་ར། ནི་ཞེ་དྲག་གཅིག་སླེབས་ན་ཡང་རང་རྒྱག་སྒོ་ནས་རྒྱ་གར་ནས་བ་ནས་མང་ཤོས་ད་སླེབས་ཀྱི་འདུག་ར། རེད་རེད། ད་ང་ཚོ་ད་ལྟ་བར་དུ་ཨོ་ཡག་པོ་འདུག་ད་དུང་དེ་ཡག་པོ་ལྟ་ནས་སླེབས་ཀྱི་འདུག་མི་མང་ཨོན་ལའིན་གྱི་ཨོན་ལའིན་གྱི་ཡོད་ས་སླེབས་ཀྱི་འདུག་ག་རེ་མིང་ཅིག་དྲན་པ་དྲན་རེད། ང་རང་གི་བསྟན་འཛིན་བྱམས་སྒྲོན། ཨ་ལེ་བསྟན་འཛིན་བྱམས་སྒྲོན་ཨོན་ལའིན་ལ་ཟ་ཁང་བིས་ལ་ཟ་ཁང་འདུག་བྱས་ནས་བྲིས་ཡོད་ཟེར་ན། ད་ད་ལྟ་འདི་བཟོ་བའི་འདི་རྒྱུ་མཚན་དེ་ག་རེ་ལབ་ན་ད་ད་ལྟ་ཕྱོགས་མཐའ་ཁག་འདི་བ་ནས་ག་ཤ་པགས་པ་དང་གནས་སྐོར་གོང་ས་མཆོག་གི་བརྙན་དང་དེ་འདྲའི་གསར་པ་མང་པོ་སླེབས་དུས་ཙམ་པ་ལ་ད་ཡང་ག་ཤ་ཧ་མ་གོ་བའི་དེ་འདྲ་ཡོད་ན་ཡང་ཟ་ཁང་དེ་ལ་དམིགས་བསལ་གྱི་བེཇ་དཔེ་ཡག་པོ་ཡོད་ལབ་ཀྱི་འདུག་ར། ཨ་ནི་ཁྱེད་རང་ཚོ་སྣ་ཁ་འཛོམས་པོ་དཔེ་མང་པོ་ཡོད། ཨ་ནི་ད་དེ་ལ་མ་བྱས་ནས་ཁོ་རང་རང་རེད། ཨ་ནི་ཞིམ་པོ་བྱས་གཙང་མ་བྱས་ལོ་ཀེ་ཤན་དེ་ཚོ་དཔེ་ཡག་པོ་འདུག་ར། ང་ཚོ་ད་ནམ་རྒྱུན་ཡོང་གི་ཡོད་ད། ང་ཚོ་ད་ཁ་ལག་དེ་ག་རེ་ཟེར་ན་གཙང་མ་གཙང་རྐྱང་ཡོད། གསར་པ་གསར་རྐྱང་བཟོ་དགོས་ར། ཕེ་རེཤ་དེ་ཚོ་འབོར་ན་བི་ར་གསར་པ་གསར་རྐྱང་བཟོ་རེད་རེད། ང་མི་དེ་ག་གསར་པ་ལ་དགའ་ཅིག་འདུག་རེད་རེད་རེད། ས་སྐྱིད་དོ་ག་རེ་ན་གཏུབ་ནས་རྙིང་པ་བཅད་བཞག་དགོས་མ་གསར་པ་གསར་རྐྱང་བཟོ་དགོས་ར། ཡག་པོ་སྐྱིད་གི་རེད་ཀྱི་ད་མི་དེ། ད་དེང་སང་ཟ་ཁང་མང་ཆེ་འདིར་འདུག་བཟོས་བཞག་ངེས་མི་འདུག་ད་བིར་ཏོ་ཡིན་མང་ཆེ་ཟ་ཁང་འདུག་ར། དེ་སྒུག་བསྡད་འོ་དེ་ནས་དེའི་ཐོག་ཞིམ་པོ་ཕེ་རེཤ་མུ་མུ་ཡིན་ནས་སུབ་དེ་འདྲ་ར་ཡོད་པ་ཞིམ་པོ་དཔེ་འདུག་གསར་པ་གསར་པ་བཟོ་དགོས་ར་ནི་རྒྱག་སུ་དེ་གོ་ཅིག་འདུག་སོ་སོ་འགྲོ་ཡིན་ན་ཁ་ལག་མ་ལྷག་ན་དགའ་འདུག་ང་ཚོ་ཁ་ལག་ལྷག་མ་ལྷག་སོང་དཔེ་ཉུང་ཉུང་སླེབས་ཚར་བའི་རྗེས་ང་ཚོ་ཁ་ལག་གཡུག་ཡ་དེ་འདྲ་ཡོད་མ་རེད། ཡ་ཡག་པོ་གཙང་མ་གཙང་མ་ད་ག་ཚད་ན་དཔེ་དེ་འདུག་ད་ངས་དེ་ལ་ཨེ་འདྲ་བ་ལས་ཅུ་ཅུ་ཟེར་ཏི་ག་ཅིན་ཤ་ཡི་ཏི་ག་ད་ད་ཟ་རྒྱུ་ཡིན་ལ་བ་ཟ་ཟ་ཡི་ད་བུ་ལི་ཟ་ཡི་གཡུག་ག་རེ་གཡུག་ས་ད་ཡེ་གོ་བ། རེ་རེ་རེ་གཉིས་རོ་ད་གཡུག་གི་ད་ང་ལ་ཡོད་ཁ་ཐུག་ཁོ་ལ་ཡོད་ག་ཅི་ནི་ཞིམ་པོ་བྱུང་མ་ཟེར་ག་ཅི་ནི་གཡུག་གི་ཡོད་ལ་ཡོད་ད་ཡང་ཁ་ཤས་ཀྱི་རྒྱ་མང་པོ་དཔེ་རྒྱ་ནི་གཡུག་ཡིན་རོ་ལ་ད་ཡང་ཁ་ཤས་ཡང་དེ་ཁ་ཤས་ཞིམ་པོ་མེད་གཡུག་སྲིད་པ་ར་ག་རེ་ཡིན་ན་དེ་མང་ཆེ་རོ་ལ་ད་རྒྱ་ནི་གཡུག་ཡིན་ལ་ད་ནི། ཁ་ཤས་ལབ་ད་ཡང་རེ་རེ་རེ་གཉིས་ལབ་ད་ཁ་ལག་ང་ཡ་མང་ཁ་ཤས་ལབ་ད་ཁ་ཤས་ལབ་ད་དེ་ད་ནི་ག་ས་ང་ནི་འགྲིག་རེད་ནི་ཡང་བསྐྱར་གོ་ན་སུ་སུ་ཡིལ་ང་ཆུ་ར་འོ་རེད་རེད་ཨོ་ཁ་ཤས་ང་ད་མ་ཤེས་ར་ཡིག་ཆེན་དོ་ཤེས་མ་ཤེས་ཏོ་མ་ཁ་ད་ཆོ་ང་ཟ་མ་ཐུབ་ར་པེག་ཤི་ནི་ཁྱེད་ཀྱི་ད་ཆ། ང་རང་གི་ད་ནམ་རྒྱུན་ཁྱེད་ར་ནང་གི་གནས་སྟངས་དོ་ནི་ད་ཁ་ལག་ཏིང་སུ་བྱས་ན་གཡུག་ར་ང་ཁོང་ཚོ་ཟ་གི་མི་ཁ་ཤས་ཕྲུ་གུ་དོ་ར་ཁྱོ་ག་ལ་གཡུག་ཤེས་གི་མི་ར་འདྲེ་འདྲ་འོ་དོ་མི་ཤེས། ཁ་ལག་ལས་དེ་ཞིམ་མ་ཞིམ་དུ་གྲོད་ཁོག་ལྟོགས་མ་ཐུབ་དོ་རེད་བསམ་གྱི་འདུག་དངོས་གནས་ནས་དྲང་པོ་ཞིག་ཡིན་ར། དེ་འདུག་ཅེས་ཏོག་ཙམ་གཡུག་ར་གང་ཞིག་ན་ར་མི་ཨ་ཙི་ཁོ་ཚོ་ མི་གཞན་པ་སེམས་པ་ཅིག་རེད་ར་ཟ་བྱས་ན་ད་འགྲོ་འགྲོ་ད་ཡང་རེད་རེད། རྒྱག་དེ་ན་དེ་མ་ཁོ་ཚོ་མ་འགྲོ་བ་མི་འགྲོ་བ་མེད་ལ་དེ་གྲོད་ཁོག་ལས་དེ་ར། རེད་རེད། རྒྱ་གར་ཡིན་ན་ལབ་ཀྱི་ཡོད་རེད། ཁ་ཅིག་ནི་རྒྱ་ཆོས་ཟ་བཞིན་འགྲིག་ག་ལ་ར། རྒྱག་ལབ་ཀྱི་ར་རྒྱག་ན་མི་མ་ཞུ་ལ་དངོས་གནས་སུམ་ད། གྲོད་ཁོག་སྟོང་པ་ག་ཚོད་ལྷག་དེ་དུ་ར་ད་མཐོང་གི་ད་ར་སྐྱ་ད་ནི་ད་ཟ་བཞིན་ན་འགྲོ་གི་ར་ཨ་རང་ཚོ་མ་འགྲོ་སྐྱེ་མོ་དེ་ད་དེ་དུ་རེད་ར་ལ་ནི་ཡང་ཁ་ཤས་ཀྱི་ཟ་རུ་ད། ད་ཟ་ཡ་ད་ལོ་ཨ་ཅག་སེམས་ཤུགས་མར་ལ། དངོས་གནས་ལས་ང་ནང་མི་ལ་དངོས་གནས་སུམ་སྐྱེ་རྒྱག་བྱེད་ཀྱི་མི་ཁ་ལག་ལས་བྱེད་ཀྱི་ཚང་མ་ད། དེ་གི་སོ་སོ་གི་འདོད་པ་རུ་ལབ་མ་རེད། རེད་རེད། རང་ཁ་ལག་ལྷག་མ་རེད་དངོས་གནས་སུ་སྐྱེ། གོམས་གཤིས་ཆགས་འདུག་ད་ཆ་ངའི་སྤུན་གཉིས་ཡན་ཆད་ད། ཁ་ལག་ཟ་ཡི་ར། མི་གཅིག་མི་གཅིག་དེ་བཞག་འོ་དེ། ད་མ་ཤ་ཟ་ལ་ཡ། ད་མི་མི་མི་རེ་གཉིས་འཇུག་དུམ་དེ་ངས་ཅི་བཞག་ཡི་ར། དངོས་གནས་རེད་ད་རྐྱང་ལ་ཤོར་འདུག་ང་རང་འགྲོ་ཡིན་དངོས་གནས་ལ་ཕ་མ་གས་ལབ་ནས་ར་སོ་སོ་གོམས་རྒྱ་རུ་ད་ཁ་ལག་ལྷག་མ་མ་གཡུག་གཡུག་ཉན་མ་ལ་ད་སྡིག་པ་དེ་ག་ཟེར་དཀའ་ལས་དེ་འདྲས་བྱེད་དགོས་ར་མི་མང་པོ་ཁྱོད་གཅིག་པུ་མ་རེད་མི་མང་པོ་ཅིག་དཀའ་ལས་བྱེད་ལ་ད་འགྲེལ་བཤད་བྱེད་དགོས་ར། དེ་ག་ཨ་མ་རེད་བསམ་ཡོད་ཁ་ལག་ལྷག་མ་མེད་ད་ང་རང་རྒྱ་ལ་ཡོད་ཟ་ང་ནི་ལྷག་ན་ད་ག་ལ་རུ་དེའུ་མི་འགྱོ་འགྲོ་གི་ད་སྐད་ཆ་དྲི་གི་ཡོད་ཁ་ཆེ་རྒྱ་ལ་རྒྱ་གར་སྐད་ཆ་དྲི་གི་ཡོད། བོད་པ་ཚོ་ལབ་མི་འདུག་ཡང་རྒྱ་གར་སྐད་ཆ་རེད་དེ་འདྲས་དེ་འདྲས་རེད་ལ་འགྲེལ་བཤད་རྒྱ་གར་ཁ་སང་པོ་དེ་ནི་ས་ནི་ཕ་ཤ་ཧ་ལུ་ལ་འགྲོ། ཡང་ཁ་ཤས་ཀྱིས་ར་དེ་ཡག་པོ་མི་འདུག་མགོ་ནས་བཟོས་ལ་ན་ང་ཡང་མགོ་ནས་བཟོ་བཅོས་རྒྱག་དགོས། ག་རེ་འགྲིག་མི་འདུག་ཚར་དུ་ར་ད་ག་རེ་འགྲིག་མི་འདུག་ལ་ན་མགོ་ནས་བཟོ་བཅོས་རྒྱག་དགོས་ར་སོ་སོ་ད་ག་རེ་ཐབས་ཤེས་བཏང་བཏང་དགོས་ཡང་ཁྱེད་ཚོ་ཏིས་དགའ་བོ་བྱུང་ད། མགོ་ནས་བཟོས་ན་པེ་ཤ་ཉུང་བ་རེད་འོ་དེ་ཅི། ད་སོ་སོ་ནོར་འཁྲུལ་ར་ད་སོ་སོ་ནོར་འཁྲུལ་ངོ་ནས་འགྲོ་བྱེད་དགོས་ར་ད་ག་རེ་ཚ་ཆེ་དྲག་འདུག་ལ་ལ་ཡང་ཏིས་ཁ་ལག་སྣོན་པ་རྒྱབ་ར་ཡང་ཚ་ཏིས་གང་ཉུང་དུ་བཏང་ཡང་ཡོད་གཞན་པ་ཁ་ལག་ཉུང་ད་གཞན་པ་ནས་སྣོན་པ་རྒྱབ་ཅིག་དེ་འདྲས་ཅིག་ཐབས་ཤེས་བཏང་ཡོད་ཁོ་ཚོ་ཏིས་དགའ་བོ་བྱེད་ད། ཟུར་དུ་ད་ལྟ་བ་དེ་འདྲ་སྐད་ཆ་བྱུང་མ་སོང་ད་ག་རེ་སྤྲད་པ་དེ་ཤ་བ་ལས་ན་དེ་མ་ཅག་ཚུར་མ་ཤི་མ་ཤི་ཟ་མ་སུ་སུ་ངོ་ཚ་ཡ་ཅག་བ་ལས་ག་འདྲ་འགྲོ་རེད་བསམ་མི་ཅག་བྲོ་བ་མ། ང་ཚོ་དངོས་གནས་ནང་འགྲོ་རེད་ད་སང་ར་རེད་ནང་འགྲོ་ར་དེ་གི་ར་ནི་ད་ཀི་མ་རེད་ད་བ་ད་ཀི་མ་དེ་ནི་ནང་སྤྲད་འགྲོ་ར་ཨེ་ཅིག་ཉིན་ཀི་མ་ཀོ་རོ་ད་ཁེ་ཟི་ཡོད་མ་ར་དེ་གི་ནི། ང་དེ་ན་ཉེ་བོ་རེད། ང་འདྲ་ཉེ་ད་ཚང་མ་ཡོད་རོ། ཨ་ལེ། དྲ་ཐོག་ནས་སླེབས་ཀྱི་འདུག་ཨ་ནི། རྒྱ་གར་དུ་ད་མང་ཆེ་ཏོ་དེང་སང་མང་ཆེ་ཏོ་དྲ་ཐོག་ལྟ་གི་འདུག་ཨ་ནི། དེ་བི་ཡོ་ལ་ཅིག་པར་རེད་འདུག་འོ་དེ་ག་བ་མང་ངོ་ནས་དེ་ལ་སླེབས་ཀྱི་འདུག་ཨ་ལེ་ལེ། འོ་དེ་དེ་རྒྱ་གར་དུ་མང་པོ་བོད་པ་ཡང་དེ་ཞེ་དྲག་ལྟ་གི་མི་འདུག་ང་ཡང་ཧ་གོ་མ་སོང་ཨ་ཅག་ད་ལྟ་ལམ་ཡོད་རེད་ཁྱོད་ལྟ་དང་། ཨ་ལེ། ཏིང་ཏིང་ཞིག་ལ་དེ་ལ་སླེབས་ཀྱི་འདུག་ ཨོན་ལའིན་ལ་སླེབས་ཡོད། ཨོན་ལའིན་ཡོད་རེད། ཨོན་ལའིན། ང་དེ་དེ་ལ་སླེབས་ཀྱི་འདུག་ལྟ་ཤེས་མི་འདུག་ཨ་ལེ། ད་ཡ། ད་ཨ་ཅག་ཁོ་རང་དེ་མི་ལས་སུ་ར་ནི་ཁ་ལག་བཟོ་བ་འགྲོ་སོང་། ནི་ཨ་བོ་བྱམས་པ་ནི་ཁོ་རང་བི་ཛིར་དུ་ལ་སོང་ཡིན། ཨ་ཕེབས་ལྗང་གུ་ཡ་ཡ་ཁྱི་མ་མ་ཁྱི་འགྲོ་བསྡད་ཤག་ར། བྱས་ཙང་ད་ང་དེ་ཏིས་ཕྱིན་ནས་ད་ཡང་ད་ལ་གྲོགས་མོ་ཅིག་ཐུག་ག་འགྲོ་ཡོད་ར། ནི་མོ་སླེབས་འགྲོ་ཡོད་ལ་སོང་། བྱས་ཙང་ད་ངེད་ཀྱི་དེ་རིང་ད་ལྟ་ཡི་དེ་རིང་གི་བརྙན་ཐུང་དེ་འདུག་བྱས་ནས་ད་མཚམས་བཞག་དགོས་བསམ་སོང་། བྱས་ཙང་ཁྱེད་རང་ཚོ་དོ་བ་ལ་ད་བི་ལ་ཟ་ཁང་མང་པོ་ཡོད་རེད། བོད་པ་ག་ཅིག་ཟ་ཁང་ཚང་མ་ཁ་ལག་ཚང་མ་ཕི་རེཤ་འགྲོ་བྱས། ཨ་ནི་མང་ཆེ་མ་བྱན་མང་ཆེ་ལ་མ་བྱན་དེ་འདྲ་ཡོད་མ། སོ་སོ་རང་ཟ་ཁང་འཇུག་མཁན་རང་གིས་ཨ་ནི་ཁ་ལག་བཟོས་བྱེད་འདུག་སྔོན་མ་ང་རང་ཡིན་ནའི་ཡིན་འདྲ་ཡོད་ར། ང་རང་ཟ་ཁང་འཇུག་དུས་ཙམ་པ་ར་ང་རང་རང་གིས་ཁ་ལག་བཟོ་གི་ཡོད། མི་ལག་བཞག་གི་ཡོད་ར། མི་ལག་འདི་ཚོ་ཡང་ང་ཚོ་གི་ཧེལ་པར་འགྲོ་ཡ་ང་ཚོ་ལ་རོགས་པ་བྱེད་མཁན་འགྲོ་ད་ཨ་ནི་དཀར་ཡོལ་དང་འདི་ཚོ་བཀྲུ་མཁན་དང་འདི་ཚོ་བཞག་གི་ཡོད་མ་གཏོགས། མེན་དངོས་གནས་ཁ་ལག་བཟོ་མཁན་དེ་སོ་སོ་རང་གིས་བཟོ་གི་ཡོད། སོ་སོ་རང་གིས་བཟོས་ར། ཨ་ནི་སོ་སོ་ལ་ཟ་མཁན་ནི་ཡག་ག་སླེབས་ཀྱི་རེད། དེ་འདྲ་རོགས་བྱེད་ད་ལྟ་དེ་ལ་ཟ་ཁང་ཡོད་མཁན་མང་ཆེ་མི་འདུག་སོ་སོ་རང་གིས་བོད་པ་རང་གིས་ནི་ཟ་ཁང་འཇུག་གི་འདུག་ད་དེ་འདྲ་རོགས་བྱེད་ཨ་ནི་ཁྱེད་རང་ཚོ་ཞལ་ལག་མཆོད་པ་ཕེབས་ཤོག་ལབ་ནས་འདུག་བྱས་ནས་ཨ་ནི་ཨ་ཅག་ལགས་ཁོ་རང་གིས་ཨ་ནི་རི་ཀུ་ཨེསི་བྱས་ད་འབོད་སྐུལ་ཞུ་གི་འདུག་ཚང་མ་ལ་ནི་གང་གཙང་མ་ཡོད། ཨ་ནི་ཁྱེད་རང་ཚོ་དགོང་དག་དེ། དཔེ་མང་པོ་གིས་ནི་མི་ཚང་ཚ་བོ་སླེབས་ཡོད་ལ་སོ། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ད་ལྟ་བི་ཌིའོ་དེ་ཉན་དུས་ཙམ་པ་ལ་ད་འདི་རྒྱབ་ལོགས་ལ་ཚང་མ་འདི་རེད་དོ། ག་རེ། སྐད་ཞུ་དོ་ག་ཡིན་ཟེར་ན་དེ་ལ་མོ་ཊ་ཡོད་མ་མང་པོ་འདུག་འདུག་ཨ་ནི་འདི་བེར་བོ་ཏོལ་བཞག་འདུག་བསམ་ས་ད་ལྟ་བྱེད་དུས་དོ་ན་ཚེ་བེར་བོ་ཏོལ་འདི་འདི་ཡིན་ཟེར། ཝའིན་འགྲོ་ཡིན་ཟེར་ར། ཝའིན་འགྲོ་ཡིན་ཟེར་རེད། ཡ་ཡ། ད་དེ་འདྲའི་འགྲོ་བྱེད་ཡིན་དེ་རིང་བརྙན་ཐུང་དེ་ཨ་ནི་ཁོ་རང་ཚོ་ལ་ནི་ཟ་ཉལ་ཡག་པོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། ཨ་ནི་དེ་རིང་བརྙན་ཐུང་འདི་ཙམ་བཞག་ཡིན། གལ་སྲིད་ཁྱེད་རང་ཚོ་ལ་ནི་ཨ་མ་བསྟན་བཟང་གི་ཅེ་ནལ་དེ་ནི་ལྟད་མོ་ཆེན་པོ་བྱུང་ཟེར་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ཡང་དེ་ག་ནང་བཞིན་ཡང་ཟ་ཁང་དང་ཡང་ཚོང་ཁང་རུ་དང་དེ་འདྲའི་ཡང་ཟ་བ་དེ་འདྲའི་ཁྱེད་རང་ཚོ་ལ་ནི་རྒྱབ་སྐྱོར་དགོས་འདུག་ན་ཨ་མ་བསྟན་བཟང་གི་ངོས་ནས་ཡང་ངེད་ཀྱིས་ཁྱེད་རང་ཚོ་ལ་ནི་རྒྱབ་སྐྱོར་བྱེད་ཆོག་མ་རེད། དེ་འདྲའི་རོགས་བྱེད། ཞེ་པོ་ང་ཚོ་མི་ལ་ཕན་ཐོགས་ཡ་གལ་མི་འདུག་ཡ་དམིགས་བསལ་སོ་སོ་འདི་ག་སྐད་མི་ལ་ཕན་ཐོགས་ཡ་གི་འདི་ག་སྐད་རྒྱུ་དཔལ་འབྱོར་ཡོད་མ་རེད། ད་འདི་འདྲའི་ཅིག་དྲ་རྒྱ་གི་འདི་འདྲའི་ཅིག་ཐོག་ནས་ཡང་ག་རེ་ཟ་བརྙན་ཐུང་གི་ ཐུག་ནས་ནི་ཁྱེད་རང་ཚོ་ང་ཚོ་གི་ངའི་ངོས་ནས་རོགས་པ་དགོས་འདུག་ན་ངས་ང་རང་ངོས་ནས་གང་ཐུབ་ཐུབ་ངས་ཀྱི་ཐུགས་ཆེ་བི་ཌིའོ་དེ་ཚོ་བཟོ་རོགས་བྱེད་དགོས་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ཁོ་རང་ངོས་ནས་ང་ལ་ཅིག་གི་རེ་བ་ཅིག་རྒྱག་དུས་ཙམ་པ་ལ་ད་ང་ལ་ཅིག་མཐོང་ཡོང་གི་ར། ཁོ་རང་གིས་ད་ཨ་མ་བསྟན་བཟང་ལ་ལབ་ན་བཟོས་ས་རེད། ཨ་ནི་ཁོ་རང་གིས་ལབ་པ་ནང་བཞིན་ང་རང་གིས་དེ་རིང་དུས་ཚོད་དེ་འདུག་བཏོན་ནས་ནི་འདུག་བྱེད་སླེབས་ཡིན། ཨ་ནི་མི་ལ་ཕན་ཐོགས་ན་ཨ་ནི་གོང་ས་མཆོག་གིས་གསུངས་པ་ལྟར་ཨ་ནི་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ར། ཕན་ཐོགས་ན་ཡག་ཤོས་བྱེད་ར་བ། ད་ངེད་ཀྱིས་འདུག་བྱས་བརྙན་ཐུང་བཟོས་ནས་མི་10་20་ཅིག་ཁོ་རང་ལ་ཕན་པ་ཅིག་སླེབས་ན་ཁོ་རང་ལ་ཕན་ཅིག་ཐོགས་ར། ང་རང་ལ་ཡང་ཕན་ཅིག་ཐོགས་རེད། ངའི་གི་བརྙན་ཐུང་དེ། Oh my God ད་དེ་འདྲས། དགོངས་དག་ཁྱེད་རང་ཚོ་གསན་གཟིགས་གནང་མཁན་ཚང་མ་ལ་དགོངས་དག་ཨ་ནི་ད་ང་ཚོ་འདི་མེན་ཅོག་འདི་ཁོ་རང་སྒང་ལ་ཟ་ཁང་ཡོད་ར། བྱས་ཙང་ལྟོ་ཅོག་འདི་ད་ཡོད་པ་ར་བ། ཨ་ནི་ལྟོ་ཅོག་འདི་ལ་ཡ་མེད་བཏང་བྱས་ངེད་ཀྱིས་ག་རེ་ལབ་ཀྱི་འདུག་འདི་ལ་ཡག་པོ་ཅིག་གསན་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ལགས་སོ། ད་དེ་རིང་བརྙན་ཐུང་འདི་ཙམ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་ནེག་སི་ཊི་བི་ལོག་ལ་ཨ་ནི་མགྱོགས་པོ་མཇལ་དགོས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel ཨ་མ་བསྟན་བཟང་བི་ལོག་ད་དེ་རིང་ང་ཚོ་དེ་རིང་གཟའ་ཉི་མ་གཟའ་འོ་དང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel ཨ་མ་བསྟན་བཟང་བི་ལོག་དེ་རིང་རེས་གཟའ་ཟླ་བ་རེད། ཆུང་ཆུང་ཅིག་འགོར་བ་མཚམས་མཚམས་ནས་རེས་བྱས། ཨོ་ཁེ་ཡ།